ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམ་པའི་སྙན་ལམ་དུ་སྒྲུང་ཞིག་ཀློག་རྒྱུ་ཡིན། ཚང་མས་གསན་གཟིགས་ཡོང་བ་ཞུ། སྒྲུང་འདིའི་མིང་ལ་ང་སྒྲུང་ལ་དགའ་པོ་ཡོད། རྩོམ་པ་པོ་ཀུན་དགའ་རྒྱལ་མཚན། རི་མོ་བ་ངག་དབང་རྡོ་རྗེ། སྒྲུང་འདིའི་ནང་གི་མི་སྣ་གཙོ་བོ་ནི་དགེ་རྒན་བུ་མོ་བསྟན་འཛིན། པཱ་ལགས། ཨ་མ་ལགས་བཅས་ཡིན། སྒྲུང་འདི་ཤེས་རིག་ལས་ཁུངས་ནས་པར་འགྲེམས་ཞུས། ང་བོད་པའི་བུ་མོ་ཞིག་ཡིན། ངའི་མིང་ལ་བསྟན་འཛིན་ཟེར་གྱི་ཡོད། ང་སྒྲུང་ལ་དགའ་བའི་བུ་མོ་ཞིག་ཡིན། ངའི་ནང་ལ་སྙན་དེབ་མང་པོ་ཡོད། སྙན་དེབ་དེ་ཚོའི་ནང་དུ་པར་རིས་འདྲ་མི་འདྲ་ཡོད། ངའི་པར་རིས་དེ་ཚོའི་ནས་སྒྲུང་མང་པོ་ཤེས་ཀྱི་འདུག་ཕ་མས་ང་ལ་སྙན་དེབ་བཀླགས་ནས་སྒྲུང་ཤོད་ཀྱི་རེད། ཕ་མས་ཀློག་པའི་སྐབས་སུ་ངས་ཡག་པོ་ཉན་གྱི་ཡོད། ངས་སྒྲུང་ཤོད་སྐབས་ཕ་མས་ཡག་པོ་གསན་གྱི་རེད། ངའི་སྙན་དེབ་ཀྱི་པར་ལ་བརྟེན་ནས་ཕ་མ་ལ་སྒྲུང་ཤོད་ཀྱི་ཡོད། ཕ་མས་ངའི་སྒྲུང་ཤོད་སྐབས་ཡག་པོ་གསན་གྱི་རེད། ཕ་མས་ང་སྒྲུང་བཤད་མཁས་པོ་འདུག་གསུང་གི་རེད། ད་ལོ་ནས་ང་སློབ་གྲྭ་ལ་འགྲོ་ཡི་ཡོད། ང་སློབ་གྲྭ་ལ་ཉི་མ་རྟག་པར་འགྲོ་ཡི་ཡོད། ང་སློབ་གྲྭ་ལ་འགྲོ་དུས་ཕ་མ་ལ་བཞུགས་ཨང་ཞུ་ཡི་ཡོད། ང་ལ་སྒྲུང་ཉན་རྒྱུའི་གོ་སྐབས་གསར་པ་ཞིག་རག་བྱུང་། ང་ཚོའི་རྒན་ལགས་ཀྱིས་ཉི་མ་རྟག་པར་སྒྲུང་ཤོད་ཀྱི་རེད། དེ་འདྲ་སོང་ཙང་ང་སློབ་གྲྭ་ལ་འགྲོ་རྒྱུར་དགའ་པོ་ཡོད། ང་སྒྲུང་ཉན་རྒྱུར་དགའ་པོ་ཆགས་སོང་། ང་སྒྲུང་ཉན་རྒྱུའི་འདོད་པ་ཆེ་རུ་ཕྱིན་སོང་། དགེ་རྒན་དང་ཕ་མའི་སྒྲུང་བཤད་པ་ལས་མང་བ་ཉན་འདོད་འདུག་ངས་ཀ་ཁ་ཀློག་སྟངས་སྦྱངས་པ་ཡིན། ངས་སྦྱོར་ཀློག་རྒྱག་སྟངས་སྦྱངས་པ་ཡིན། ངས་བསྡུས་ཀློག་རྒྱག་སྟངས་སྦྱང་གིན་ཡིན། ངས་སྒྲུང་དེབ་གཟབ་གཟབ་ཀློག་རྒྱུ་འགོ་བཙུགས་པ་ཡིན། ངས་སྙན་དེབ་ཀྱི་ཡི་གེ་བཀླགས་ནས་སྒྲུང་ཤེས་སོང་། ངས་སྒྲུང་གསར་པ་མང་པོ་ཤེས་སོང་། ངའི་ནང་ལ་ཡོད་པའི་སྒྲུང་དེབ་ཚང་མ་བཀླགས་ཡིན། ང་ལ་སྒྲུང་དེབ་གསར་པ་དགོས་ཀྱི་འདུག་ངའི་དཔེ་མཛོད་ལ་སྒྲུང་དེབ་ཅིག་གཡར་དུ་ཕྱིན་ཡིན། དེ་རིང་དཔེ་མཛོད་སྒོ་བརྒྱབ་འདུག་དཔེ་མཛོད་དོ་དམ་པ་ཡོད་མེད་རྩད་གཅོད་བྱས་པ་ཡིན། དཔེ་མཛོད་དོ་དམ་པ་དགོངས་ཞུ་རེད་འདུག་ང་དགོང་དྲོ་ནང་ལ་སླེབས་པ་དང་ཉོབ་ནས་བསྡད་ཡོད། ཨ་མ་ལགས་ཀྱིས་ག་རེ་བྱུང་མིན་སྐད་ཆ་དྲིས་བྱུང་། པཱ་ལགས་ཀྱིས་སློབ་གྲྭ་ལ་སྡུག་པ་བྱུང་མིན་དྲིས་བྱུང་། ངས་དེ་རིང་དཔེ་མཛོད་དོ་དམ་པ་དགོངས་ཞུ་རེད་འདུག་ཞུས་ཡིན། ང་ལ་སྒྲུང་དེབ་གཡར་རྒྱུ་རག་མ་བྱུང་ཞུས་ཡིན། ང་ལ་སྒྲུང་དེབ་མ་རག་ཙང་ཉོབ་སོང་ཞུས་ཡིན། ཨ་མ་ལགས་ཀྱིས་མིག་བཙུམ་དང་གསུངས་བྱུང་། པཱ་ལགས་ཀྱིས་མིག་ལ་ལག་པ་ཁོབ་གསུངས་བྱུང་། ངའི་མིག་ལ་ལག་པ་བཀབ་པ་དང་། ཕ་མ་གཉིས་ཀྱིས་ད་མིག་གདངས་གསུངས་བྱུང་། ངའི་མིག་གདངས་པ་དང་། སྙན་དེབ་གསར་པ་ལྔ་མཐོང་བྱུང་། ངས་སྙན་དེབ་དེ་ཚོ་མཐོང་བ་དང་དགའ་ནས་མཆོངས་ཡིན། ངས་པཱ་ལགས་ལ་ཐུགས་རྗེ་ཆེ་ཞུས་ཡིན། ངས་ཨ་མ་ལགས་ལ་ཡང་ཐུགས་རྗེ་ཆེ་ཞུས་ཡིན། ཕ་མ་གཉིས་ཀྱིས་ཐུགས་རྗེ་ཆེ་ཞུ་དགོས་ཀྱི་མ་རེད་གསུངས་བྱུང་། ངས་ལམ་སེང་སྙན་དེབ་ལྔ་ཀའི་པར་ལ་བལྟས་ཡིན། ངས་སྙན་དེབ་ཀྱི་སྒྲུང་ཚང་མ་བཀླགས་ཡིན། ངས་སྒྲུང་དེབ་ལྔ་ཀ་བཀླགས་ནས་སྒྲུང་གསར་པ་ལྔ་ཤེས་སོང་། ངས་ཕ་མ་གཉིས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུས་ཡིན། ཕ་མ་གཉིས་ཀྱིས་དེ་ལས་མང་བ་ཉོ་ཆོག་གསུངས་བྱུང་། ང་དགའ་ཐག་ཆོད་ནས་ཕ་མ་གཉིས་ལ་འཐམས་ཡིན། ཅེས་ཐུགས་རྗེ་ཆེ།